ནིའུ་ཡོག་ནིའུ་ཇར་སིའི་ཕུན་ཚོགས་སྡེ་བཞི་ཚོགས་ཁང་ནང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ས་གནས་ཚོགས་སྐྱིད་ཁག་གི་འགན་འཁུར་རྣམ་པ་དང་བོད་མི་མང་ཚོགས་རྣམས་ནས་ཕེབས་བསུའི་སྣེ་ལེན་གནང་སོང་། མི་མང་འདུ་འཛོམས་དང་འབྲེལ་བའི་ཐོག་ནས་རྣམ་པ་ཚང་མ་ལ་ཨ་ནི་དགའ་ཞིང་སྤྲོ་ཞིང་ངང་ནས་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཉེ་ལམ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལྷོ་བྱང་ཨ་མི་རི་ཀའི་ནང་གཞུང་འབྲེལ་ཕྱོགས་ཕེབས་དང་རྒྱལ་སའི་མངའ་ཁུལ་དུ་ཨ་རིའི་ཕྱི་སྲིད་ལས་ཁུངས། རྒྱལ་ཡོངས་གྲོས་ཚོགས་ཁང་གི་འགན་འཁུར་གནད་ཡོད་མི་སྣ་ཚོ་དང་མཇལ་འཕྲད་གླེང་མོལ་ཞུས་ཡོད་ལ། བོད་པ་གནས་སྡོད་བྱེད་སའི་ཨ་རིའི་ས་གནས་ཁག་ཅིག་ནང་མང་ཚོགས་རྣམས་ལ་འཚམས་གཟིགས་དང་བཀའ་སློབ་གསུང་བཤད་གནང་ཡོད་པ་བཞིན། དེ་རིང་ནིའུ་ཡོག་མང་ཚོགས་རྣམས་ལ་ཡང་བཀའ་ཤག་གི་ལས་འགན་གཙོ་བོ་བོད་རྒྱའི་དཀའ་རྙོག་སེལ་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས། ཁོང་གི་ཐུགས་བཞེད་གཞིར་བཟུང་ཤར་བསྐྱོད། དེ་བཞིན་རྒྱལ་སྤྱིའི་ཐོག་གི་བོད་དོན་གནས་བབ་ངོ་སྤྲོད་སོགས་གསུང་བཤད་གནང་སོང་། ཨ་མི་རི་ཀར་ཡོང་ཡ་དེ་ཐེངས་མ་བཞི་པ་ཆགས་བསྡད་ཀྱི་ཡོད། ན་ནིང་སྤྱི་ཟླ་4པ་དང་6པ། ད་ལོ་སྤྱི་ཟླ་2པ། ཨ་ནི་ད་ལྟ་འདུག་བྱས་བྱས་ད་ཐེངས་མ་བཞི་པ་ཆགས་དུས་ཐེངས་མ་རེ་རེ་རེ་བཅར་བའི་སྐབས་ལ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ག་ཚོད་ཐུབ་ཐུབ་ཅིག་བཅར་ཡག་གི་འབད་བརྩོན་ཞུས་ནས། ད་ཐེངས་ཀྱི་དེ་ལ་ཡང་། དབུས་ཨ་མི་རི་ཀ་དང་ལྷོ་ཨ་མི་རི་ཀ་གཉིས་རྒྱལ་ཁབ་གསུམ་ལ་ཡང་བཅར་བའི་རྗེས་ལ། ཨ་ནི་ལོས་ཨན་ཇེ་ལེས་ལ་བཅར་བ་ཡིན། ཨ་ནི་ཨལ་བུ་ཁར་ཀི་དང་སན་ཏ་ཧྥེ། ཨེཊ་ལན་ཊ། ཤར་ལོཊ་སི་ཝིལ་བྱས། ཝ་ཤིང་ཊོན་ཌི་སི་མི་མང་ཐེངས་མ་གཉིས་པ་མཇལ་ཁོ་དང་། ཨ་ནི་ད་རིང་འདི་ནིའུ་ཡོག་ནིའུ་ཇར་སི་རེད། ཨ་ནི་སང་ཉིན། གཞན་ཡང་སྲིད་སྐྱོང་མཆོག་ནས་མུ་མཐུད་དེ་འདི་ལོའི་སྤྱི་ཟླ་4པའི་ནང་དབུས་བོད་མིའི་སྒྲིག་འཛུགས་ནས་ཡིག་ཆ་བོད་ཀྱི་མ་འོངས་འགན་སྲུང་ཞེས་པ་ཞིག་བཏོན་གནང་ཡོད་པ་དེའི་ནང་གཙོ་བོ་དོན་ཚན་གསུམ་གྱི་ཐོག་ནས་ངོ་སྤྲོད་དང་། བོད་མི་རྣམས་ནས་ཀྱང་རང་འགན་རང་འཁུར་གྱིས་བོད་ཀྱི་ལོ་རྒྱུས་ལ་སློབ་གཉེར་དོ་སྣང་གཟིགས་ཞིབ་གནང་གལ་ཆེ་བའི་སྐོར་གསུངས་གནང་སོང་། རྣམ་པ་ཚོ་ལ་ཡང་ངས་ཞུ་ཡས་གཙོ་བོ་འདྲ་བོ་དེ། ད་ལོ་བཀའ་ཤག་སྐབས་16པའི་གི། བཀའ་ཤག་སྐབས་16པའི་གི་ད་ལོ་ཕྱི་ཟླ་4པའི་ཚེས་10ཉིན་མོ་དེ། ང་ཚོའི་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་གི་ཡིག་ཆ་དེ་འདྲ་ཅིག་བཏོན་ཡོད་རེད། དེ་ཨིན་ཇི་དང་བོད་ཡིག་གཉིས་ཀ་ནང་ཡོད་རེད། ད་ཡིན་ནའི་རྣམ་པ་ཚོས་ཐུགས་སྣང་ག་ཚོད་གནང་ཡོད་མེད་ནི་མི་ཤེས། དེ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་དྲ་རྒྱའི་ནང་ལོགས་ལ་ཡང་ཐ་ན་ཊི་བེཊ་.ནེཊ་ནང་ལོགས་ལ་ཡོད་རེད། བོད་ཨེ་ཤེ་ཡ་ནང་ལོགས་ལ་དེ་ཚང་མ་བཞག་བཞག་ཡོད། ཡང་ཉིན་རྒྱབ་སྤྱི་ཁང་ཕུན་ཚོགས་སྡེ་བཞི་ཚོགས་ཁང་འོག་ཏུ་ད་བར་འདས་པའི་དུས་ཡུན་ལོ་མང་དེའི་ནང་ད་ཐེངས་དང་པོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གཞུང་འབྲེལ་གྱིས་ནིའུ་ཡོག་དང་ནིའུ་ཇར་སིའི་ཁུལ་དུ་ཡོད་པའི་རིས་མེད་ཆོས་ཚོགས་སམ་དགོན་པ་ཁག་25དང་མི་གྲངས་30གི་ལས་སྣེ་སྐུ་ཚབ་ལྷན་དུ་མཇལ་མོལ་གནང་ཡོད་པ་དང་། སྲིད་སྐྱོང་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་སྐོར་ལ་བོད་བརྒྱུད་ནང་བསྟན་གྱི་རྗེས་སུ་འགྱུར་བའི་ཆོས་ལུགས་རིས་མེད་ཡོངས་ནས་གྲོས་ཆོད་རེ་རེ་བཞག་ཐུབ་པ་དང་། གྲོས་ཆོད་དེ་རྣམས་ཆོས་རིག་ལས་ཁུངས་བརྒྱུད་ཕྱོགས་སྒྲིག་ཞུས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཐུབ་པ་ཞིག་གི་རེ་འབོད་ཞུས་སོང་ལ། ད་བར་ས་གནས་དུ་ཡོད་པའི་ཆོས་ཚོགས་ཁག་གིས་རང་ཁ་རང་གསོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་དང་ཆོས་ཕྱོགས་ཀྱི་མཛད་སྒོ་སྣ་མང་སྤེལ་ཏེ་བོད་ཀྱི་ཆོས་ལུགས་རིག་གཞུང་སྲུང་སྐྱོབ་གནང་བར་ཐུགས་རྗེ་ཆེ་ཞུས་ཀྱི་ཕྱག་རྟགས་བཅས་ཕུལ་གནང་སོང་། ང་ཚོའི་བཀའ་ཤག་གི་འབོད་སྐུལ་དང་གཞེན་སྐུལ་རང་མ་གཏོགས་ཅིག་གིས་སུ་གཅིག་ལ་ང་ཚོ་བཀའ་བཏང་ཐུབ་ཡ་གི་གནས་བབ་དེ་ཡོད་མ་རེད། ཡིན་ནའི་འདི་རྣམ་པ་ཚོ་རང་གི་དགོངས་དཔྱད་གནང་བྱས་དགོངས་པ་བཞེས་ཐུབ་པ་ཡིན་ན་ང་ཚོ་སྤྱི་ཡོངས་ནས་ཐུགས་ཕན་གསོས་པ་ཡོང་བསམ་བྱས། དེ་རིང་མུ་མཐུད་དུ་ཕྱག་ཚོད་4པའི་ཐོག་ནིའུ་ཡོག་ཐའེ་ཝན་བསྟི་གནས་ཁང་དུ་རྒྱ་བོད་གཞོན་སྐྱེས་དང་ལྷན་དུ་བཀའ་མོལ་གནང་ཡོད་པ་རེད། We have differences in the historical narrative of Tibet. སྲིད་སྐྱོང་མཆོག་ནས་ཚོགས་ཁང་ནང་སླེབས་པའི་རྒྱའི་གཞོན་སྐྱེས་རྣམས་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་ངོ་སྤྲོད་བརྒྱུད། བོད་དེ་རང་བཙན་གཙང་མ་ཞིག་ཡིན་པ་དང་། རྒྱ་ནག་དམར་པོའི་གཞུང་གིས་བོད་ལ་བཙན་འཛུལ་བྱས་ཏེ་ད་བར་མུ་མཐུད་དེ་བོད་ནང་འཛིན་པའི་སྲིད་བྱུས་ངན་པ་ལག་བསྟར་བྱས་ཏེ། བོད་ནང་གི་ཆོས་དང་རིག་གཞུང་། ཁོར་ཡུག་སོགས་གཏོར་བཤིག་བཏང་དང་བཏང་མུས་ཡིན་པས། དེ་ཡོད་རྒྱ་རིགས་སློབ་གྲྭ་ཆེན་མོ་ནས་ཐོན་པའི་སློབ་ཕྲུག་ཚོ་ནས་ཡང་ཕྱིའི་རྒྱལ་ཁབ་ཏུ་གོ་སྐབས་འདྲ་མིན་ཡོད་དུས། རྒྱ་ནག་གིས་བོད་ཐོག་འགྲེལ་བརྗོད་ལོག་པ་བརྒྱབ་བཞིན་ཡོད་པ་དེ་དག་ལ་ཉམས་ཞིབ་དང་། ད་ལྟ་བོད་ནང་གི་དངོས་ཡོད་གནས་སྟངས་ག་འདྲ་ཡིན་མིན་གྱི་ཐོག་གསལ་པོ་ཤེས་པར་བྱེད་དགོས་རྒྱུ་དེ་གལ་གནད་ཆེན་པོ་ཡིན་པ་སོགས་གསུངས་གནང་སོང་། I'm here to talk about our version, our understanding of our history. སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་གི་ལས་ཐོག་བཞེས་ནས་བྱང་ཨ་མི་རི་ཀའི་ནང་ཕེབས་ཐེངས་བཞི་པ་དང་། ནིའུ་ཡོག་གྲོང་ཁྱེར་ནང་ཕེབས་ཐེངས་གཉིས་པ། དེ་བཞིན་སང་ཉིན་ནས་ཉིན་གྲངས་ཁ་ཤས་ཤིག་རིང་ཨ་རིའི་ནང་བོད་མི་གནས་སྡོད་བྱེད་སའི་ས་ཁུལ་ཁག་ཏུ་མུ་མཐུད་ནས་འཚམས་གཟིགས་གནང་ཡིན་པ་རེད་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཕུན་ཚོགས་སྡེ་བཞི་ཚོགས་ཁང་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།